གང་ལྟར་དེ་རིང་ང་རང་ཚོ་དེ་ད་ཐུགས་རྗེ་ཆེན་པོའི་དབང་ཨེ་ནི་ཞུས་བྱས་རེད། གང་ལྟར་ང་རང་ཚོ་བླ་མ་དང་སློབ་མ་བྱས་ནས་དེ་ཚོ་གི་དམིགས་བསལ་གྱི་ད་དམ་ཚིག་གི་འབྲེལ་བ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་བླ་མའི་ངོས་ནས་ཆ་བཞག་ནས་སུ་ལ་ཡིན་ནའི་ཕན་སེམས་བྱེད་ཡ། ང་རང་ཚོ་ལ་གནོད་པ་བྱེད་མཁན་ཚོ་ལ་ཡིན་ནའི་ལྷ་ཡིན་ནའི་འདྲེ་ཡིན་ནའི་རེད། ཅིག་མི་ཡིན་ནའི་རེད། གནོད་པ་བྱེད་མཁན་སུ་བྱུང་ནའི་སྙིང་རྗེ་བསམ་པ་ཅིག་རྨོངས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད། སྙིང་རྗེ་བསམ་པ་ཞིག་མ་གཏོགས་ཅིག་གི་དེ་ལ་ཁྲོ་སེམས་སྐྱེ་ཡ་ནི་ཁྱོན་ནས་བྱེད་ཀྱི་མེད། ཨོ་ཁྱེད་རང་ཚོ་ཡི་ཅིག་མི་ཡིན་ནའི་འདྲ། ལྷ་ཡིན་ནའི་འདྲ། རྒྱལ་པོ་ཡིན་ནའི་འདྲ། ཅིག་གནོད་སྦྱིན་དང་གདོན་དང་ལོག་འདྲེན་ཟེར་རུ་དེ་འདྲ་གི་གནོད་པ་བྱེད་མཁན་དེ་འདྲ་ཡོང་པའི་ཁ་ཐུག་ནས་སྙིང་རྗེ་བསམ་པ་ཞིག་དེ་དག་གི་བྱང་ཆུབ་ཀྱི་སེམས་ཀྱི་བླང་དོར་གྱི་གནས་མི་ཤེས་པ་སྙིང་རྗེ་བསམ་ནས་བསམ་བློ་གཏོང་ཡ་རེད་ད། ཅིག་ངའི་ངོས་ནས་ད་གིན་ལབ་པ་ནང་བཞིན་རེད། རྒྱ་མི་གུང་ཁྲན་གྱིས་བོད་པའི་སྒང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡག་གི་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་སྙིང་རྗེ་བསམ་པ་དེ་ག་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ཡ་གནོད་སྦྱིན་འདྲ་ཡོང་པའི་ཁ་ཐུག་ལ་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་རེད་ད།